ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ད་ང་ཚོ་དེ་ག་སོག་རེད། ཨ་མི་རི་ཀ་ཝེར་ཇི་ནི་ཡ་ཞུ་དགོས་རེད་བ། ང་བསྡད་ས་དེ་ཝེར་ཇི་ནི་ཡ་རེད། འདི་ཡིན་དུས་ད་དེ་རིང་སྤྱི་ཟླ་3པའི་ཏ་རིག་22། ཨ་ནི་གཟའ་པ་སངས་རེད། སོང་ཙང་ད་དེ་རིང་ཡང་དུས་ཚོད་ཐུང་ཐུང་ཅིག་སྟབས་བསྟུན་བྱས་ནས། ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། གསན་གཟིགས་གནང་མཁན་གྱི་ཨ་ནི་ཅིག་དྲ་གྲོགས། ཨ་ནི་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ལ་ཡ། ད་ཡང་ང་རང་ཚོ་ཅིག་ཅི་འདོད་མི་འདོད་འདྲ་པོ་ཅིག་ཕ་གའི་སོ་སོའི་བསམ་བློ་དང་། ད་ག་ནང་བཞིན་གྱི་གྲོས་ཚོགས་ལ་ཅིག་ཕ་གའི་བཀུར་འོས་སྤྱི་འཐུས་ཚོས་ཀྱི་ཕ་གའི་ཅིག་ག་རེ་ཟེར་དགོས་རེད། གྲོས་ཚོགས་ནང་ལ་ཡ་ཨ་ནི་ཅིག་བགྲོ་གླེང་དང་སྦྲགས་པའི་གི་ཐོག་ནས། ད་དེ་རིང་ཡང་ད་ག་ཅི་འདོད་མི་འདོད་ཅིག་འདུག་ཞུ་ཡག་འདོད་པ་བྱུང་སོང་། འདི་ཡིན་དུས་ད་ཐོག་མ་དེ་ཡ། ད་སྤྱིར་བཏང་བྱས་པ་ཡིན་ན་ད་ད་རིང་གི་གྲོས་ཚོགས་ད་ད་ལྟ་བར་ཚོགས་དུས་ཉིན་ལྔ་ཕལ་ཆེར་ཡིན་ས་རེད། འདིའི་རིང་ག་དེ་ལ་ཡ་ད་གྲོས་ཚོགས་ནང་ལ་ཡ་ཕ་གའི་གྲོས་ཚོགས་ཚོགས་པའི་སྐབས་ལ་ཨ་ནི་བགྲོ་གླེང་གནང་ཡ་དང་། ད་ག་ནང་བཞིན་གྱི་ཅིག་དཔལ་ལྡན་སྲིད་སྐྱོང་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ཁོང་གི་བཀའ་ཤག་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་སྤྱི་འཐུས་གྲོས་ཚོགས་ཚོགས་45ནང་ནས་ད་གྲོས་ཚོགས་དངོས་སུ་ཕ་གའི་ཚོགས་འདུ་ལ་བཅར་མཁན་ག་ཚོད་ཡོད་པ་ཡིན་ནའི་རེད། ག་ཚོད་ཡོད་པ་དེའི་ནང་ནས་ད་གསུང་མ་བྱོན་ན་མ་གཞི་གསུང་བྱོན་མཁན་རྣམ་པ་ཚོའི་གི་ཐོག་ནས་ད་ཅིག་ཕ་གའི་ང་རང་ཚོ་གྲོས་ཚོགས་ནང་ལ་ཡ་ཅིག་དགོངས་པ་བཞེས་སྟངས་དང་བཀའ་མོལ་གནང་སྟངས་འདི་གས་ད་ཡག་པོ་འདུག་ཟེར་ནས། ད་ཕ་གའི་ཅིག་ང་ཚོ་གྲོས་ཚོགས་ཟེར་དུས་གྲོས་ཟེར་ན་སྐད་ཆ་བཤད་ཡ་དང་ཚོགས་ཟེར་ན་ད་ཚོགས་འདུ་ཚོགས་ནས་ད་སོ་སོའི་གི་བསམ་བློ། ད་ག་ནང་བཞིན་སོ་སོའི་གི་ཕ་གའི་འཇོན་ཐང་། ད་ག་ནང་བཞིན་གྱི་སོ་སོའི་རྣམ་དཔྱོད། ད་ག་ནང་བཞིན་གྱི་ཅིག་གི་མ་འོངས་པ་ལས་དོན་བྱེད་ཕྱོགས། ཨ་ནི་ཅིག་གི་ང་རང་ཚོ་བོད་མིའི་སྒྲིག་འཛུགས་འདི་ཅིག་ག་འདྲས་ཡ་ཚགས་ཚུད་པོ་བཟོ་དགོས་འདུག་ག་འདྲས་དཔལ་འབྱོར་འདུ་འགོད་བྱེད་དགོས་འདུག་ད་ག་ནང་བཞིན་གྱི་ཅིག་གི་དཔལ་ལྡན་སྲིད་སྐྱོང་མཆོག་ཡིན་པ་ཡིན་ནའི་རེད། ཁོང་གི་བཀའ་ཤག་ཡིན་པ་ཡིན་ནའི་རེད། ཁོང་རྣམ་པ་ཚོས་ཀྱི་དུས་ཡུན་ཟླ་བ་6གི་ནང་ལ་ཡ། ཟླ་བ་6གི་ནང་ལ་ཡ་ཕྱག་ལས་ག་རེ་ག་རེ་གནང་ཡོད་པ། དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ད་ཕ་གའི་ལོ་འཁོར་གཅིག་གི་དངུལ་རྩིས་བཀའ་འཁྲོལ་དང་སྦྲགས་བྱས་ནས། དངུལ་རྩིས་བཀའ་འཁྲོལ་མ་ཕུལ་བའི་སྔོན་ལ་ཡ་བགྲོ་གླེང་གནང་བྱས་ནས་བཀའ་འདྲི་ཞུ་ཡ་དེ་གས་ཞུས་བྱས་ནས། ཨ་ནི་ཕ་གའི་ད་ད་ལྟ་གྲོས་ཚོགས་འགྲོ་དང་འགྲོ་བཞིན་པ་རེད། སོང་ཙང་ད་གྲོས་ཚོགས་ད་ལྟ་ཚོགས་འདུ་འདི་ཚོ་འདུག་བལྟས་པ་ཡིན་ན་ཡག་པོ་འགྲོ་གི་འདུག་ཡིན་པ་ཡིན་ནའི་ད་ང་རང་ཚོ་གཅིག་ནས་ང་རང་ཚོ་ག་རེ་ཟེར་དགོས་རེད། གཅིག་བོད་པའི་མི་དེ་སྙེམས་ཆུང་དང་ཕ་གའི་སེམས་པ་བཟང་པོ། ད་དེ་འདྲའི་གི་ཅིག་ང་རང་ཚོའི་གི་ཁྱད་ཆོས་འདྲ་པོ་དེ་འདྲའི་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི། ད་ད་ལྟ་གྲོས་ཚོགས་ནང་ལ་ཡ་གཅིག་གི་ཕ་གའི་ང་ཚོ་གཅིག་བགྲོ་གླེང་དང་ཡང་གནས་ཚུལ་ཆུང་ཙག་ཕར་ཚུར་གཅིག་གསལ་བཤད་བྱེད་དགོས་ཡ་དེ་ཚོ་མང་ཆེ་ཅིག་ལས་རིམ་རྣམ་གཞག་སྒང་ནས་སླེབས་བསྡད་ཀྱི་འདུག་བ། སོང་ཙང་ད་གྲོས་ཚོགས་ཀྱི་འཐུས་མི་ཕ་གའི་སྤྱི་འཐུས་རྙིང་པ་མང་པོ་ཡོད་རེད། ད་ག་ནང་བཞིན་གྱི་གསར་པ་ཡང་ལོ་གཉིས་གསུམ་ནང་སྤྱི་འཐུས་གནང་མཁན་ཡོད་རེད། ལོ་6 7 5 6 4 5བྱེད་མཁན་སྤྱི་འཐུས་ཡོད་རེད། ད་ག་ནང་བཞིན་གྱི་ད་ག་རེ་ཟེར་དགོས་རེད། སྐབས་17པའི་སྤྱི་འཐུས་གསར་པ་ཕེབས་བསྡད་མཁན་ཡོད་རེད། སོང་ཙང་ད་དངོས་ཡོད་གནས་ཚུལ་བྱས་པ་ཡིན་ན་ད་དཔལ་ལྡན་བཀུར་འོས་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ཚོགས་གཙོ་ཚོགས་གཞོན་གཉིས་ལ་ཡ་ཨ་ནི་གཅིག་སོ་སོ་རང་ཉིད་ཡིན་པ་ཡིན་ནའི་རེད། མི་མང་གི་དགོངས་ད་ཕ་གི་གི་མ་འོངས་པ་ལ་ཡ་གནད་དོན་དང་ང་རང་ཚོ་ཕ་གི་གྲོས་ཚོགས་དེ་ཡར་རྒྱས་འགྲོ་ཡ་ཆེད་དུ་ཡིན་པ་ཡིན་ནའི་རེད། ཨ་ནི་ད་ལྟ་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ད་ད་ག་ནང་བཞིན་གྱི་ད་ཅིག་ལོ་གཉིས་གསུམ་ཡིན་པ་ཡིན་ནའི་རེད། ལོ་གཅིག་ད་ལྟ་གསར་པ་ཕེབས་བསྡད་པ་ཡིན་ནའི་རེད། ཁོང་རྣམ་པ་ཚོ་ལ་ཡ་ཅིག་གི་གྲོས་ཚོགས་ཀྱི་ཨ་ནི་ཚོགས་འདུའི་འགྲོ་ལུགས་ཀྱི་སྒྲིག་གཞི་ལ་སོགས་པ་ ཨ་ནི་ཅིག་ཕ་གའི་ལས་རིམ་རྣམ་གཞག་གི་གནད་ནང་དོན། ད་ག་ནང་བཞིན་གྱི་ད་ད་ན་ང་ཚོ་ཐུགས་སྣང་བཞེས་དགོས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་སྤྱི་འཐུས་སྒེར་གྱི་གྲོས་གཞི་གྲོས་འཆར་ལ་སོགས་པ། སྐར་རྟགས་ཅན་གྱི་དྲི་བ་དྲིས་ལན་ལ་སོགས་པ། ཨ་ནི་ད་ག་རང་ནང་བཞིན་གྱི་སྟོང་པའི་དུས་ཚོད་ལ་སོགས་པ། ད་དེ་འདྲའི་སྤྱི་འཐུས་གྲོས་ཚོགས་ནང་ལ་ཡང་གོ་སྐབས་མང་པོ་ཞེ་པོ་ཅིག་ཡོད་དུས། དཔེར་ན་ད་ད་ལྟའི་སྐབས་ལ་ཡང་ད་ད་ལྟ་དུས་ཚོད་གྲོས་ཚོགས་རིམ་པས་འདུག་སེ་ཕེབས་བསྡད་ཡོད་རེད་དེ། ཡིན་པ་ཡིན་ནའི་གྲོས་ཚོགས་ནང་ལ་ཡང་སྟོང་པའི་དུས་ཚོད་ལེན་ནས་ཨ་ནི་ཕ་གའི་ཅིག་དངུལ་རྩིས་བཀའ་འཁྲོལ་ལ་སོགས་པ། དྲི་བ་དྲིས་ལན་ལ་སོགས་པ་འདིའི་སྐབས་ལ་ཡང་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཡང་ཅིག་སོ་སོའི་བསམ་བློ་ཞུ་བསྡད་ཡ་འདིའི་ཐོག་ལ་ཨ་ནི་ཅིག་གི་གསལ་བཤད་འགྲེལ་བཤད་མང་པོ་ཅིག་མ་ཡོང་ཡ་ཆེད་དུ་ཨ་ནི་སྟོང་པའི་དུས་ཚོད་ལེན་བྱས་ནས་སྟོང་པའི་དུས་ཚོད་ནང་ལ་མ་ད་མཁྱེན་རྟོགས་ཀྱི་ཆེད་དུ་གསུངས་བཞག་པ་ཡིན་ནའི་ཨ་ནི་འགྲིག་གི་འདུག་བ། སོང་ཙང་སྟོང་པའི་དུས་ཚོད་འདི་ཁོ་གྲོས་ཚོགས་ཀྱི་དེབ་ཐོ་ནང་ལ་ཡ་ཨ་ནི་སྟོང་པའི་དུས་ཚོད་ནང་ལ་ག་རེ་གསུངས་པ་ཡིན་ནའི་ག་རེ་དགོངས་ཚུལ་ཡོད་པ་ཡིན་ནའི་ག་རེ་ཕ་གའི་ཅིག་ལས་དོན་གྱི་ཐོག་ལ་ཡ་ཨ་ནི་ཕ་གའི་ད་གྲོས་ཚོགས་ཀྱི་ལས་རིམ་དང་འབྲེལ་བ་མེད་པའི་ཐོག་ནས་འགྲེལ་བཤད་རྒྱབ་ཡ་ཡིན་པ་ཡིན་ནའི་དེ་གས་ཡོངས་སུ་རྫོགས་པ་དེ་གས་སྟོང་པའི་དུས་ཚོད་ནང་གསུང་ཆོག་གི་ཡོད་རེད། ཨ་ནི་སྟོང་པའི་དུས་ཚོད་ལ་ལས་རིམ་རྣམ་གཞག་བཏང་ཡ་གི་ཚོགས་འདུའི་འགྲོ་ལུགས་ཀྱི་སྒྲིག་གཞི་ནང་ལ་ཕལ་ཆེར་མེད་བསམ་གྱི་འདུག་སོང་ཙང་ཨ་ནི་དེ་དེ་བཞིན་གྱི་ད་ཐུགས་སྣང་གཞེན་སྐུལ་གྱི་བརྒྱུད་ལམ་ཐོག་ནས་ཡང་འདུག་སེ་ཕར་ཞབས་སྐུལ་ཞུ་ཡ་ཡོད་རེད། ད་ག་རེ་འཐུས་ཤོར་གྱི་ཡོད་ནའི་རེད། ག་རེ་ཡ་དགོངས་པ་བཞེས་དགོས་ཡོད་ནའི་རེད། འདི་གས་ཀྱི་ད་ལམ་ཁ་མང་པོ་ཞེ་པོ་ཅིག་ཡོད་དུས་ད་ལྟ་ང་རང་ཚོའི་སྤྱི་འཐུས་ད་ལྟ་མང་པོ་ཅིག་གིས་ཟེར་ནའི་རེད། ག་ལ་གང་འཚམ་ཅིག་གིས་ཨ་ནི་ལམ་གཞན་དག་འདི་གས་བེད་སྤྱོད་མ་བཏང་བྱས་ནས་ད་ལས་རིམ་རྣམ་གཞག་ད་ག་རང་སྒང་ལ་ཡ་ཨ་ནི་ཅིག་ཕ་གའི་གསུང་ཡ་དང་། ཨ་ནི་ལས་རིམ་རྣམ་གཞག་འདི་ལ་ཡང་ལས་རིམ་རྣམ་གཞག་བཏང་བྱས་འདི་འདྲའི་གི་ཐོག་ནས་ད་ད་ལྟ་ང་ཚོ་བསམ་ཚུལ་དང་གླེང་སློང་དང་གསལ་བཤད་དང་ཨ་ནི་འདི་འདྲའི་ད་མི་མང་ནང་ལ་ཡ་ཅིག་ང་རང་ཚོ་ཅིག་གི་ད་ཚོགས་འདུ་ད་ང་རང་ཚོ་སྤྱི་འཐུས་ཚོགས་འདུ་ཡིན་པ་ཡིན་ནའི་རེད། དེ་དེ་བཞིན་གྱི་ད་ཅིག་ང་རང་ཚོ་ཆོལ་ཁ་སོ་སོའི་གི་ཚོགས་ཆེན་དང་། འགན་འཛིན་ལྷན་ཚོགས་ཡིན་པ་ཡིན་ནའི་རེད། དེ་དེ་བཞིན་གྱི་ཅིག་གི་ང་རང་ཚོ་ཅིག་ས་གནས་ག་པར་ཡིན་པ་ཡིན་ནའི་ས་གནས་འཐུས་མིའི་ཚོགས་འདུ་ཡིན་པ་ཡིན་ནའི་རེད་ལ་སོགས་པ་ད་དེ་འདྲའི་ཚོགས་འདུ་ནང་ལ་ཕེབས་ནས་ཉམས་མྱོང་ཡོད་མཁན་འདི་གས་ཀྱི་ཕ་གའི་ཚོགས་འདུ་གཟིགས་པ་ཡིན་ན་ཁོ་སེམས་ནང་ལ་དཀའ་ངལ་གང་ཡང་ཡོད་མ་རེད། ག་རེ་ཞུས་པ་ཡིན་ན་ད་ཁོ་ཚོགས་འདུའི་ནང་འགྲོ་སྟངས་འགྲོ་ལུགས་དང་ཨེ་འདི་ཁོ་ཕ་གའི་ང་རང་ཚོ་མི་ཚང་མ་གཅིག་ལྷ་འདྲ་པོ་གཅིག་མེད་ཙང་ཨེ་ནི་གཅིག་འགའ་ཤས་བཀའ་མོལ་གསུང་དུས་ཁུ་སིམ་སིམ་བྱས་གསུང་མཁན་ཡོད་རེད། འགའ་ཤས་ཡང་དེ་ལས་ཏོག་ཙམ་ཅིག་སྐད་ཤུགས་ཆེ་བྱས། འགའ་ཤས་ཡང་གསུང་དུས་གསུང་སྐད་ཆེན་པོ་སྐྱོན་དགོས་མཁན་དེ་འདྲ་ཡོད་རེད། འགའ་ཤས་ཡང་གསུང་དུས་ཙམ་ནས་གསུང་སྐད་ཆེན་པོ་སྐྱོན་ནས་ཡང་ཁོ་ཅིག་ལྷོད་ལྷོད་རང་མེད་པ་བྱས་ནས་ཕར་མགྱོགས་པོ་མགྱོགས་པོ་བྱས་ནས་སྐད་ཕ་གི་སྒྲ་དེ་ཤུགས་ཆེན་པོ་འདྲ་པོ་ཞིག་འདྲ་ཡོད་རེད། ཡང་འགའ་ཤས་ཚོགས་འདུའི་ནང་ལ་ཡར་བཞེངས་ནས་བཀའ་མོལ་གསུང་བའི་སྐབས་ལ་ཡང་ཕ་གི་འདར་སིག་རྒྱག་མཁན་འདར་བྱས་ནས་ཤོག་གུ་ཅིག་དང་འདི་འདྲས་བྱས་འདར་བྱེད་མཁན་དེ་འདྲས་ཡོད་རེད། འདི་ཡིན་དུས་ད་ང་རང་ཚོ་འགྲོ་བ་མི་ཡིན་པའི་ཆ་ནས་ད་ང་ཚོ་ཚང་མ་གཅིག་པ་མེད་ནས་མི་སོ་སོ་ལ་ཁྱད་ཆོས་དང་ནུས་པ་མ་འདྲ་བ་ཡོད་པའི་ཐོག་ནས་དེ་ཚོ་ཡིན་ནའི་ང་ཚོ་ཕ་གི་སྤྱི་འཐུས་གྲོས་ཚོགས་ནང་འཐུས་མི་ཚོས་དགོངས་པ་བཞེས་བྱས་ནས་ཨོ་ད་མི་འདི་གི་དངོས་གནས་ཚིག་ལ་མ་ལྟ་དོན་ལ་ལྟ་བཀའ་མོལ་འདི་འདྲས་ཅིག་གསུང་གི་འདུག་འདི་འདྲས་ཅིག་ཁོ་རང་གི་ཀུན་སློང་འདུག་འདི་ལ་ཡང་གཞི་བཅོལ་དགོས་འདུག་མ་གཏོགས་ད་ཕ་གི་སྐད་ཤུགས་ཆེན་པོ་སྐྱོན་གྱི་འདུག་ཟེར་ཡ་འདྲ་པོ་དང་ཨེ་ནས་ལས་རིམ་རྣམ་གཞག་བཏང་བྱས་ནས་ཨེ་ནས་ཕ་གི་ག་རེ་ཟེར་དགོས་རེད། ལས་རིམ་རྣམ་གཞག་ལ་རྣམ་གཞག་བྱས། ཚིག་ལ་ཚིག་ལན་བྱས། ཚིག་ལན་ལ་ཚིག་ལན་བྱས་བྱས་ཨེ་འདི་འདྲས་གནང་པ་ཡིན་ན་ད་གསུང་བའི་སྐབས་ལ་ཡིན་པ་ཡིན་ན་སྤྱི་འཐུས་གང་ཟག་སུ་ཡིན་པ་ཡིན་ནའི་རེད། དཔལ་ལྡན་སྲིད་སྐྱོང་མཆོག་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཁོང་གི་བཀའ་ཤག་ཕྱི་དྲིལ་བཀའ་བློན་ཡིན་པ་ཡིན་ནའི་རེད། ནང་བདེ་སྲུང་བཀའ་བློན་ཡིན་པ་ཡིན་ནའི་རེད། ཤེས་རིག་བཀའ་བློན་ཡིན་པ་ཡིན་ནའི་རེད། གསུང་བའི་སྐབས་ལ་ད་ཕ་གའི་ཅིག་སོ་སོ་ཕ་གའི་ང་རང་ཚོ་ཉོན་མོངས་དུག་གསུམ་གྱི་ཕུང་བའི་ཐོག་ནས་ཅིག་ད་མཁྱེན་རྟོགས་འདྲ་པོ་ཡོང་གི་ཡོད་མ་རེད་དེ། ད་ལྷོད་ལྷོད་བྱས་ནས་རྣམ་པ་ཚོས་ཕ་གའི་གྲོས་ཚོགས་ཚོགས་པའི་སྐབས་ལ་ཡང་བཀའ་མོལ་ག་འདྲའི་གསུངས་ཡིན་མིན་དེ་རྣམ་པ་ཚོས་ཀྱི་ཅིག་དུས་ཚོད་སྟོང་པ་དེ་འདྲ་བྱུང་བ་ཡིན་ན་ཨེ་ནི་ཕ་གའི་ག་རེ་ཟེར་དགོས་རེད། བརྙན་ཐུང་དེ་ཕ་གའི་ནང་སྲིད་ཡིན་ན་ནང་སྲིད། འཕྲོད་བསྟེན་ཡིན་ན་འཕྲོད་བསྟེན། ད་ག་ནང་བཞིན་གྱི་ཕ་གའི་ཤེས་རིག་ཡིན་ན་ཤེས་རིག་ལ་སོགས་པ་དེ་གས་ཀྱི་བཀའ་བློན་ཚོ་ཡིན་ནའི་ཉམས་ལེན་གནང་དགོས་ཡ་དང་། ད་ག་ནང་བཞིན་གྱི་སྤྱི་འཐུས་གྲོས་ཚོགས་ཚོགས་གནང་མཁན་ཚོ་གི་ཡིན་པ་ཡིན་ནའི་སྤྱི་འཐུས་ཚོགས་པ་འདི་ཚོགས་པ་རེད། འདི་རྣམ་པ་ཚོས་ཚང་མ་མཁྱེན་གྱི་ཡོད་རེད། ཡིན་པ་ཡིན་ནའི་ཡང་ནང་ལ་ལྷོད་ལྷོད་བྱས་ནས་གཟིགས་ནས་ངས་སྐད་ཆ་འདི་འདྲས་ཅིག་བཤད་པ་ཡིན། ག་འདྲ་འདྲ་བྱས་ཡོད་ན། ཚིག་ག་འདྲ་འདྲ་བེད་སྤྱོད་བཏང་ཡོད་ན། འདི་གིས་ང་ཚོ་ད་སྤྱི་ལ་ག་ཚོད་ཕན་འདུག་རྒྱ་ཆེའི་མང་ཚོགས་ཀྱི་ཕ་གི་ལུས་སེམས་ལ་ག་ཚོད་གནོད་འདུག་འདི་གས་ཅིག་དགོངས་པ་བཞེས་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་འོ་ད་དེ་འདྲའི་འདྲ་པོ་ཅིག་ཕ་གི་ཞུས་ནས་གང་ལྟར་ད་སྤྱི་འཐུས་གསར་པ་ཚོ་ལ་ཡང་ལས་རིམ་རྣམ་གཞག་དང་སྦྲགས་བྱས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་ཀྱི་སྒྲིག་གཞི་དེ་གས་ཡིན་གཅིག་མིན་གཅིག་ཟབ་སྦྱོང་གནང་དགོས་འདུག་དེ་དེ་བཞིན་གྱི་ད་མི་ཕ་གི་བོད་མི་མང་སྤྱི་འཐུས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ཡོད་རེད། སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་ལ་སོགས་པ་དེ་གས་ཡོངས་སུ་རྫོགས་པ་ད་ཟབ་སྦྱོང་ཡག་པོ་ཞིག་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་སྤྱིར་བཏང་གི་ལས་རིམ་རྣམ་གཞག་བྱས་ནས་ཞུས་པ་ཡིན་ན་ལས་རིམ་རྣམ་གཞག་འདི་ཡར་ཚོགས་གཙོ་ལ་ཡར་ཞུ་གི་ཡོད་རེད་མ་གཏོགས་སྤྱི་འཐུས་གསུང་བསྡད་མཁན་གང་ཟག་འདི་ལ་ཡར་ཨེ་ནི་ཕ་གི་སྐྱོན་བརྗོད་དང་འདྲ་བའི་གི་ཨེ་ནི་ཕ་གི་ལས་རིམ་རྣམ་གཞག་གནང་གི་ཡོད་མ་རེད། ག་རེ་ཞུས་པ་ཡིན་ན་ད་ཚོགས་གཙོས་ཡིན་ན་མ་ལས་རིམ་གཏན་ལ་ཕབ་བཞག་པ་འདི་ད་མ་གི་བཀུར་འོས་སྤྱི་འཐུས་ག་འདྲ་ཅིག་གི་ཕ་གི་ཅིག་བཀའ་མོལ་གསུང་བའི་སྐབས་ལ་ཡིན་པ་ཡིན་ནའི་འདི་ལ་ཕར་ཐལ་ཆ་འགྲོ་གི་ཡོད་ན་ཨེ་ནི་སྤྱི་འཐུས་གཞན་ཅིག་གིས་ད་འདི་ལས་རིམ་རྣམ་གཞག་ཚོགས་གཙོར་ཕུལ་བྱས་ཚོགས་གཙོས་ཀྱི་ལས་རིམ་འདི་མ་འགྲིག་བཞག་པ་འདི་ང་ཏག་ཏག་ཕེབས་ཀྱི་མི་འདུག་ཟེར་ཚོགས་གཙོ་ལ་ཡ་ལས་རིམ་རྣམ་གཞག་གནང་གི་ཡོད་རེད། འདི་ཡིན་དུས་ཙམ་ནས་ཨེ་ནི་ད། ག་རེ་ཟེར་དགོས་རེད། གཟུགས་ཆེན་ནང་ནས་གཟུགས་ཆུང་འདྲ་པོ་ཆགས་སོང་། ད་སྤྱི་འཐུས་ཚོ་ལ་ཡ་འདུག་སེ་བཀའ་མོལ་ཞུ་དགོས་ཡ་འདྲ་པོ་ཞིག་འདུག་ཆགས་ཡོད་དུས། ད་འདི་སྤྱི་འཐུས་རྣམ་པ་ཚོས་དགོངས་སེལ་ཞུ་ཡ་དང་སྦྲགས་བྱས་ནས། ད་དེ་རིང་ཕ་གའི་སྤྱི་འཐུས་ཀྱི་གྲོས་ཚོགས་ཚོགས་པའི་སྐབས་ལ་ཡ་ད་ལྟ་སྤྱི་འཐུས་སྒེར་གྱི་གྲོས་གཞི་གྲོས་འཆར་ཅིག་བསྣམས་ཕེབས་སོང་བ། ད་གྲོས་འཆར་བཏོན་མཁན་དེ་ཁོང་གི་མཚན་ལ་ཡ་དཀོན་མཆོག་ཡར་འཕེལ་ལགས་རེད་ཤག་གྲོས་འཆར་བཏོན་མཁན་དེ་དཀོན་མཆོག་ཡར་འཕེལ་ལགས་བྱས། ཨེ་ནི་རྒྱབ་སྐྱོར་གནང་མཁན་དེ་བསྟན་པ་ཡར་འཕེལ་ལགས་བྱས་ནས་འདུག་སེ། ད་གྲོས་འཆར་བཏོན་མཁན་གཅིག་ལ་རྒྱབ་སྐྱོར་གནང་མཁན་གཅིག་ཡིན་གཅིག་མིན་གཅིག་དགོས་ཡོད་རེད། བྱས་ནས་ད་ཕ་གའི་བགྲོ་གླེང་བྱས་ནས་སྤྱི་འཐུས་ཕལ་ཆེར་ཧ་ལམ་ད་20་རྩ་གྲངས་30་ཅིག་ཕ་གའི་འདིའི་ཐོག་ལ་ཡ་ཆ་ཤས་ལེན་པ་འདྲ་པོ་ཞིག་འདུག་མཐོང་སོང་། འདི་ཡིན་དུས་ཙམ་པས་ཨེ་ནི་ད་ཕ་གའི་སྤྱི་འཐུས་ཀྱི་ད་ལྟ་སྒེར་གྱི་གྲོས་གཞི་གྲོས་འཆར་འདིའི་ནང་དོན་གཙོ་བོ་འདྲ་བོ་དེ་ད་སྤྱི་འཐུས་ཚོ་དེ་སྔ་ཡིན་པ་ཡིན་ན་ད་ཅིག་རྒྱ་གར་ནང་བཞུགས་མཁན་དེ་གས་ཕྱོགས་བསྐྱོད་ཕེབས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཡོད་རེད། ད་ང་རང་ཚོ་ཅིག་གཞིས་ཆགས་ཆེ་ཁག་ལྔ་རེད། ད་ག་ནང་བཞིན་གྱི་ད་ང་རང་ཚོ་ཅིག་རྡ་རམ་ས་ལ་སོགས་པ་ད་ག་ནང་བཞིན་གྱི་ཅིག་ཕ་གའི་བོད་པ་བཞུགས་ས་གནད་འགག་ཆེ་དེ་འདྲའི་མང་པོ་ཅིག་ལ་ད་སྤྱི་འཐུས་ཡིན་ནའི་རེད། བཀའ་བློན་ཡིན་ནའི་རེད། དེ་གས་རིམ་པས་ཕེབས་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ད་བོད་པ་བཞུགས་ས་ས་ཆ་ཐག་རིང་པོ་དང་ཨེ་ནི་ཅིག་མི་མང་པོར་མེད་ས། ཡང་འདི་མེད་ན་གཞིས་ཆགས་ད་དཔེར་ན་ཏེ་ཇུ་གཞིས་ཆགས་ལ་སོགས་པ་ལ་སོགས་པ་ད་འདི་འདྲའི་བྱང་ལ་དྭགས་ཀྱི་ད་ཕུག་ལ་སོགས་པ་འདི་འདྲའི་ལ་ཡ་ད་ཅིག་དངོས་སུ་ད་ཕ་གའི་ས་གནས་ལ་ཕ་གའི་ས་གནས་འགོ་འཛིན་ལ་སོགས་པ་དེ་འདྲའི་ཡོད་ད་ཡོད་རེད། དེ་ཡིན་པ་ཡིན་ནའི་སྤྱི་འཐུས་ཀྱི་དངོས་སུ་ཕེབས་ནས་ད་ཅིག་གི་འཛིན་སྐྱོང་བཀའ་ཤག་གི་བཀའ་འཁྲོལ་ཞུས་གནང་བའི་གི་ཨེ་ནི་ལས་ཕ་གའི་ལས་འཆར་དེ་གའི་ཏག་ཏག་ཕྱིན་འདུག་ཏག་ཏག་འགྲོ་འདུག་མི་མང་སྐྱོ་པོ་དེ་གའི་ལ་ཕ་གའི་དཀའ་ངལ་དངོས་སུ་སེལ་ཐུབ་འདུག་ཐུབ་མི་འདུག་མ་འོངས་པར་དཀའ་ངལ་ག་རེ་སེལ་དགོས་འདུག་ད་འདི་གས་ཕ་གའི་ཞིབ་འཇུག་གནང་ཡ་ཕེབས་དགོས་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་རེད། འདིའི་ནང་ནས་ཨ་ནི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་པ། ད་ག་ནང་བཞིན་གྱི་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཕ་གའི་སྲིད་བྱུས། ད་ག་ནང་བཞིན་གྱི་ཅིག་གི་ག་རེ་ཟེར་དགོས་རེད། ད་ང་རང་ཚོ་མི་མང་འདི་གས་ཀྱི་ཐོག་ནས་ད་ང་རང་ཚོ་ཆོལ་གསུམ་རྡོག་རྩ་གཅིག་ཏུ་སྒྲིལ་ནས་ཨེ་ནི་ཅིག་གི་ཕ་གའི་ང་རང་ཚོ་རྩ་དོན་གྱི་ཐོག་ལ་དགོངས་པ་བཞེས་སྟངས་དགོངས་པ་བཞེས་དགོས་གལ་ཆེན་པོ་ཡིན་པ་ལ་སོགས་པ་ད་འདི་འདྲའི་གི་ཕ་གའི་གོ་རྟོགས་སྤེལ་ག་ཕེབས་དགོས་ཞེ་པོ་ཅིག་གལ་ཆེན་པོ་རེད། སོང་ཙང་ད་སྤྱི་འཐུས་གསུམ་གྱི་མ་གཏོགས་གསུམ་གྱི་ད་ཕ་གའི་སྤྱི་འཐུས་ཕྱོགས་བསྐྱོད་ཕེབས་དགོས་ཡ། ད་ལྟ་གྲོས་གཞི་གྲོས་འཆར་དེ་ལ་རྒྱབ་སྐྱོར་ཞུ་ཐུབ་ས་མ་རེད་ཟེར། མ་རྒྱབ་སྐྱོར་ཞུ་གི་ཡིན་གསུངས་མ་གཏོགས། སྤྱི་འཐུས་གཞན་ཚང་མས་ཀྱི་ད་སྤྱི་འཐུས་20་ཙམ་ཅིག་ལྷག་ཅིག་གཞན་ཚང་མས་ཀྱི་ད་འདི་ལ་གྲོས་གཞི་གྲོས་འཆར་བཏོན་མཁན་གྱི་ཀུན་སློང་ལ་ཨ་ནི་འདི་མེད། དོགས་པ་རྣམ་རྟོག་གང་ཡང་མེད། ཡིན་པ་ཡིན་ནའི་ཨ་ནི་ད་གྲོས་འཆར་འདི་ལ་ རྒྱབ་སྐྱོར་རྩ་བ་ནས་ཞུ་ཐུབ་ཀྱི་མི་འདུག་སོང་ཙང་ད་སྤྱི་འཐུས་རྣམ་པ་ཚོ་ཨེ་ནི་དུས་ནས་དུས་སུ་ད་ལོ་འཁོར་གཅིག་ནང་ཐེངས་གཉིས་མེད་ནས་ཐེངས་གཅིག་ཡིན་གཅིག་མིན་གཅིག་ཅིག་བོད་མི་གནས་སྡོད་ཀྱི་ས་ཆ་ཡོངས་སུ་རྫོགས་པ་ལ་ཕེབས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ཟེར་འདུག་ད་གྲོས་འཆར་འདི་ཕ་གི་ད་རིང་གྲོས་ཚོགས་ལ་འགྲོ་མ་ཐུབ་པ་བྱས་ནས་ད་དེ་སྔ་ཕ་གི་གྲོས་ཆོད་ག་རེ་བཞག་ཡོད་པ་ཡིན་ནའི་འདི་ད་སྔར་ལམ་བཞིན་དུ་ག་སོ་གྲོས་ཆོད་གནས་ཐུབ་པ་འདུག་བྱུང་སོང་། སོང་ཙང་ད་འདིའི་ཐོག་ནས་ད་ཕ་གི་བགྲོ་གླེང་སྐབས་ལ་ཡང་བཀའ་མོལ་མང་པོ་བྱུང་སྟེ་གཅིག་དེ་ག་རེ་ཡིན་ཞུས་པ་ཡིན་ན་ད་ད་ལྟ་ལ་དྭགས་བྱང་ལ་དྭགས་ལ་སོགས་པ་ད་ག་ནང་བཞིན་གྱི་ལྷོ་ཕྱོགས་སྦེལ་ཀོ་པི་ལ་སོགས་པ་ད་ག་ནང་བཞིན་གྱི་ད་ས་ཆ་ཁག་ལྔ་དྲུག་ཅིག་གི་དཔེ་མཚོན་ཞིག་གསུངས་གནང་གི་འདུག་བ། དེ་ལ་ཡང་ཨེ་ནི་མི་མང་བོད་མི་མང་སྤྱི་འཐུས་མར་ཕྱོགས་བསྐྱོད་ལ་ཕེབས་ནས་ཨེ་ནི་མི་མང་ཚོགས་དགོངས་ཞུས་བྱས་ནས་ཨེ་ནི་ཚོགས་ཁང་ནང་ལ་ཕ་གིའི་གྲ་སྒྲིག་བྱས། ཚོགས་འདུ་ཚོགས་ཡག་གི་གྲ་སྒྲིག་ཆ་ཚང་བྱས། མི་མང་ཕེབས། མི་མང་ཕེབས་ནས་ཨེ་ནི་ཚོགས་འདུའི་ནང་ལ་ཡང་སྤྱི་འཐུས་ཚོ་གི་མར་ག་རེ་ཟེར་དགོས་རེད། གསུང་བཤད་ཡིན་ནའི་རེད། བཀའ་སློབ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཕ་གིའི་ཕྱོགས་བསྐྱོད་ཕེབས་དགོས་ཡག་གི་གནད་དོན་འདི་གས་ཆ་ཚང་མར་མི་མང་ལ་མ་ཞུས་པའི་སྔོན་ལ་ཡང་ཨེ་ནི་མི་མང་ཚོ་ལངས་བྱས་ནས་ཨེ་ནི་ཅིག་ཕ་གིའི་ངོས་ལེན་མེད་གསུང་ཡག་འདྲ་བོ་དེ་དེ་བཞིན་གྱི་ཨེ་ནི་ཅིག་སྦེལ་ཀོ་པི་འདྲ་བོ་ཡིན་ན་རྐུབ་བཀྱག་དེ་འདྲས་བརྡབས་བྱས་ནས་ཨེ་ནི་ཕྱི་ལ་ཐོན་བྱས་ནས་དེ་འདྲས་ཀྱི་རྣམ་འགྱུར་བསྟན་དེ་གི་གནད་དོན་ད་དེ་འདྲས་ཀྱི་ཐོག་ནས་ཡིན་པ་ཡིན་ནའི་རེད། ཨེ་ནི་ཡང་མེད་ན་ད་ཅིག་སྤྱི་འཐུས་རྣམ་པ་ཚོ་ལ་ཡང་མི་མང་གིས་ཨེ་ནི་ཡང་བསམ་ཚུལ་ཞུས་བྱས་ནས་མི་མང་གིས་ཨེ་ནི་ཅིག་ཁྱེད་རང་ཚོས་འགྲིག་གི་མི་འདུག་བྱེད་སྟངས་བྱེད་ལུགས་འདི་འདྲ་འདི་འདྲ་རེད་ཤག་ཟེར་ཡ་དེ་འདྲས་ཀྱི་གནད་དོན་འདི་འདྲས་ཡོང་གི་འདུག་བྱས་ནས་ད་གནད་དོན་མང་པོ་ཅིག་གི་ཐོག་ནས་ཨེ་ནི་བཀའ་མོལ་བྱུང་བ་རེད། བཀའ་མོལ་བྱུང་བ་འདི་ལ་ཡང་ད་གྲོས་ཚོགས་ནང་ལ་བགྲོ་གླེང་བྱུང་ནས་ཨེ་འདིའི་མཐའ་མ་མཇུག་བསྡོམས་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕ་གིའི་གསལ་བཤད་ཞིག་གནང་སོང་། གསལ་བཤད་འདིའི་ནང་ལ་ཡང་ད་ང་ཚོ་གཅིག་གིས་གཅིག་ལ་ཡང་ཁ་གཡར་ཡ་མེད་རེད། ཨེ་ནི་གཅིག་གིས་མི་མང་ཡིན་ནའི་གཅིག་གིས་ཕ་གིའི་སྤྱི་འཐུས་ཚོ་ཕེབས་པའི་སྐབས་ལ་ཡང་ཨེ་ནི་སྤྱི་འཐུས་ཚོ་ལ་གུས་བཀུར་བྱས་བྱས་ནས་ཨེ་ནི་ཕ་གིའི་ཚོགས་འདུ་ག་འདྲས་ཅིག་གྲ་སྒྲིག་བྱས་ཡོད་ནའི་དེ་གས་ལ་ཕེབས་བྱས་ནས་དྲི་བ་བཏང་དགོས་རེད། ཨེ་ནི་ང་རང་ཚོ་ད་ཕ་གིའི་དཔལ་ལྡན་སྲིད་སྐྱོང་མཆོག་ཡིན་པ་ཡིན་ནའི་རེད། བཀའ་ཤག་ཡིན་པ་ཡིན་ནའི་རེད། ཨེ་ནི་ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། ད་ང་རང་ཚོ་སྤྱི་འཐུས་ཡོངས་སུ་རྫོགས་པ་ཡིན་ནའི་རང་གཞན་ཚང་མས་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་ཡིན་པ་ཡིན་ནའི་རེད། ཨེ་ནི་སྤྱི་འཐུས་གྲོས་ཚོགས་འཚོགས་པའི་སྐབས་ལ་ཡིན་ནའི་རེད། གནད་དོན་འདི་འདྲས་ཀྱི་ཐོག་ནས་ཡིན་པ་ཡིན་ནའི་ད་མི་མང་ནང་ལ་ཡང་བསམ་ཚུལ་བྱུང་བྱས་ནས་ད་གང་བྱས་འདི་ཡོངས་སུ་རྫོགས་པ་འདི་གས་ད་ང་རང་ཚོའི་ཕ་གིའི་མ་འོངས་པ་ལ་ཡང་ཕ་གིའི་ཡག་པོ་དགོངས་པ་བཞེས་དགོས་ཡ་དང་། ཨེ་ནི་འགན་འཁྱེར་དགོས་ཡ་དེ་ཚང་མའི་གི་ད་ཕ་གིའི་ལས་འགན་ཆགས་ཀྱི་འདུག་བྱས་ནས་འདུག་སེ་མར་བཀའ་ཕེབས་སོང་། འདི་ཡིན་དུས་ཙམ་པ་ད་འདི་གའི་སྤྱི་འཐུས་ཀྱི་ཕ་གིའི་གྲོས་ཚོགས་འཚོགས་པའི་སྐབས་ལ་ཡ་ད་བཀའ་མོལ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། ད་འདི་གའི་ཡོངས་སུ་རྫོགས་པ་ཞུས་ནས་ཕན་ཐོགས་གང་ཡོད་མ་རེད། སོང་ཙང་ད་ངས་ཀྱི་འདིའི་ནང་ནས་སྙིང་བསྡུས་འདྲ་པོ་ཞུ་ཡ་འདི་ག་རེ་ཡིན་ཞུས་པ་ཡིན་ན། ད་དཔེར་ན་ཆ་བཞག་པ་ཡིན་ན། གཅིག་གིས་སྤྱི་འཐུས་གཅིག་གིས་བཀའ་མོལ་ག་རེ་གསུངས་པ་རེད་ཟེར་ན། ཁོང་གིས་ད་བཀའ་མོལ་གསུང་རྒྱུ་དེ་ངའི་གི་ནས་བློ་ལ་འགྲོ་བ་ཞེ་པོ་བྱུང་སོང་། ཁོ་རང་གིས་འདི་ག་རེ་གསུང་གི་འདུག་ཟེར་ན། ད་མི་མང་ནང་ལ་ཡ་གཅིག་གིས་སྤྱི་འཐུས་ལ་གཟིགས་ཕྱོགས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་གཅིག་གིས་གྲོས་ཚོགས་འཚོགས་པའི་སྐབས་ལ་ཡིན་པ་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡ་བཀའ་མོལ་གསུང་སྟངས་དེ་ལ་ཞེ་པོ་ཅིག་རག་ལས་ཡོད་རེད། ད་བཀའ་མོལ་ཕ་གིའི་གསུང་མཁན་ཚོས་ཀྱིས་ཁོ་ཕ་གིའི་ད་ང་ཚོ་དང་འདྲ་གི་མ་རེད། ཁོང་རྣམ་པ་ཚོ་ད་ཕ་བཀའ་མོལ་གསུང་ཡག་དང་ཨེ་ནི་འཆར་གཞི་སྒྲིག་ཡག་དང་སྲིད་བྱུས་ཟིན་ཡག་དང་འདི་འདྲའི་ལ་མཁས་པ་འདི་འདྲའི་ཡིན་དུས་ཙམ་ནས་ཨེ་འདི་འདྲའི་ཐོག་ནས་ཨེ་ནི་བཀའ་མོལ་གསུང་སྟངས་ཀྱི་ཐོག་ནས་ཨེ་ནི་ཅིག་མི་མང་གི་ཀླད་པའི་ནང་ལ་ཡ་ཨེ་ནི་ང་དང་ཁོ་ཟེར་ཡ་འདི་འདྲའི་གི་བཀའ་ཤག་དང་གྲོས་ཚོགས་ཟེར་ཡ་འདི་འདྲའི་གི་བསམ་བློ་འཁྱེར་བྱས་ནས་ད་བཀའ་མོལ་གསུང་སྟངས་ཀྱི་ཐོག་ནས་ཨེ་ནི་ཅིག་མི་མང་ནང་འཁྲུག་ཞེ་པོ་ཞིག་ཐེབས་ཀྱི་འདུག་སོང་ཙང་བཀའ་མོལ་གསུང་དུས་ཙམ་ནས་ང་རང་ཚོའི་སྐད་ཆ་བཤད་སྟངས་འདི་ལ་ཞེ་པོ་ཅིག་རག་ལས་ཀྱི་འདུག་བྱས་ནས་ད་འདི་ཁོང་གིས་གསུངས་པ་འདི་དངོས་ཡོད་གནས་ཚུལ་ཆགས་འགྲོ་གི་རེད། དཔེར་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕ་གིའི་བཀའ་ལན་གནང་ཡ་ལ་སོགས་པ་ད་ག་འདྲས་ཅིག་ཡིན་པ་ཡིན་ནའི་འདི་གས་ཁྲིམས་དང་སྒྲིག་གཞི་གི་ཐོག་ནས་ང་ཚོ་ སྐད་ཆ་བཤད་དགོས་རེད། མ་འོངས་པ་ལ་བཤད་ཀྱི་རེད། ད་ལྟའི་བཤད་ཀྱི་ཡོད་རེད། ཕྲན་བུ་ཕྲན་བུ་ཕ་གིའི་གཅིག་གི་ག་རེ་ཟེར་དགོས་རེད། ད་གཅིག་གི་ཕ་གིའི་བཀའ་མོལ་ཐོས་ཙམ་སྨྲ་ཟེར་དང་ཚིག་ཐོས་ཙམ་སྨྲ་ཟེར་དེ་འདྲ་ཡོང་གི་ཡོད་རེད། སོང་ཙང་ད་དེ་ཚོ་གནས་ཚུལ་ཁག་ཁག་རེད། འདི་མ་གཏོགས་ད་གྲོས་ཚོགས་ནང་ད་ལྟ་རིགས་གཅིག་ང་རང་ཚོ་གྲོས་ཚོགས་སྐུ་སྤྱི་འཐུས་ཡོད་པ་ནང་བཞིན་གྱི་རིགས་གཅིག་ཡོད་པ་ནང་བཞིན་གྱི་ད་གསུང་རྩ་བ་ནས་མ་བྱོན་པ་ཡིན་ན་ད་ཕ་གིའི་ཚོགས་འདུ་དེ་ཉི་མ་གཉིས་ནང་ཐག་ཆོད་འགྲོ་གི་རེད། གདུང་སེམས་མཉམ་སྐྱེད་ཀྱི་ཕ་གིའི་གྲོས་འཆར་བཏོན་པའི་སྐབས་ལ་ནི་ཕ་གིའི་སྤྱི་འཐུས་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་ལ་ཡང་ཆ་ཤས་མ་ལེན་བྱས་བཀའ་མོལ་གང་ཡང་གསུང་གི་མ་རེད། ད་ག་ནང་བཞིན་གྱི་ད་ཕ་གི་སྤྱི་འཐུས་སྒེར་གྱི་ཕ་གི་གྲོས་འཆར་འཁྱེར་ཡོང་བ་ཡིན་ནའི་དེ་ལས་གང་ཡང་གསུང་གི་མ་རེད། ད་ག་ནང་བཞིན་གྱི་ད་ཕ་གི་སྔོན་རྩིས་བཀའ་འཁྲོལ་གྱི་ནང་བཤད་འཕྲོས་གསུམ་ལ་སོགས་པ་ད་གང་བྱས་ཕ་གི་ལྷན་ཁང་རེ་རེ་གི་སྔོན་རྩིས་བཀའ་འཁྲོལ་གནང་བའི་སྐབས་ལ་ཡིན་པ་ཡིན་ནའི་རེད། སྐུ་ཚབ་དོན་གཅོད་ཀྱི་ཕ་གི་ལོ་འཁོར་གཅིག་གི་སྔོན་རྩིས་བཀའ་འཁྲོལ་ཞུས་པའི་སྐབས་ལ་ཡིན་ནའི་རེད། གང་ཡང་མ་གསུང་བ་ཡིན་ན་ཉི་མ་གཉིས་གསུམ་ནང་ཚར་འགྲོ་གི་རེད། བྱས་ཙང་ད་དེ་ཚོ་ཕ་གིའི་དངུལ་དེ་ཐབས་ཤེས་བྱེད་ཡ་དང་དཔལ་འབྱོར་ཡིན་ན་དཔལ་འབྱོར་ཐབས་ཤེས་བྱེད་ཡ་དང་བོད་མིའི་སྒྲིག་འཛུགས་ཀྱི་གནས་ཐུབ་པའི་ཐབས་ཤེས་བྱེད་ཡ་དང་དཔལ་འབྱོར་དེ་ཚོ་བསྲི་ཚགས་བྱེད་ཡ་དང་དཔལ་འབྱོར་འདི་གའི་ཕ་གིའི་ལས་འཆར་གྱི་སྔོན་རྩིས་བཀའ་འཁྲོལ་ཞུས་པ་ནང་བཞིན་གྱི་དངོས་སུ་ལག་བསྟར་བྱང་གི་ཕ་གི་བཏང་ཡོད་མེད་དང་འཛུགས་སྐྲུན་བྱས་ཡོད་མེད་དང་ད་དེ་གའི་ལ་སྐད་དྲི་བ་བཏང་མཁན་དེ་གས་ད་ཕ་གི་ལས་ཀ་བྱེད་མཁན་དེ་གས་དང་ཕ་གི་བོད་མིའི་སྒྲིག་འཛུགས་ཀྱི་ད་དཔལ་ལྡན་སྲིད་སྐྱོང་བྱས་ན་སྲིད་སྐྱོང་གི་ཁོང་གི་བཀའ་ཤག་ཆགས་འགྲོ་གི་ཡོད་རེད། ད་ག་ནང་བཞིན་ལས་ཀ་བྱེད་ཡག་གི་དངུལ་དེ་བཀའ་འཁྲོལ་བཏང་ཡག་དེ་དངུལ་དེ་ད་འདི་འགྲིག་གི་འདུག་འདི་བཏང་ན་འགྲིག་གི་འདི་བཏང་ན་འགྲིག་གི་མི་འདུག་འདི་བཏང་བ་ཡིན་ན་འདི་ག་རེ་བྱས་པ་ཡིན། འདི་བཀའ་འཁྲོལ་གནང་མཁན་དེ་སྤྱི་འཐུས་ཡིན་དུས་ཙང་མས་ཨ་ནི་དངུལ་བཀའ་འཁྲོལ་གནང་མཁན་དེ་གིས་ཨ་ནི་ད་ཕ་གི་དངུལ་དེ་ད་ག་སེ་ཅིག་ཕ་གི་དངུལ་ཀོ་རོར་ད་ག་སེ་ཅིག་དགོས་ཡོད་ཟེར་ལབ་ན་རྒྱུ་མཚན་མེད་པ་ལ་ད་ང་ཚོ་མི་སྒེར་རེ་ཡིན་པ་ཡིན་ནའི་སྒོར་མོ་རྡོག་པ་གཅིག་གི་སྟོང་ཕྲག་གཅིག་གཉིས་ཤིག་དགོས་ཡོད་ཟེར་ལབ་པ་ཡིན་ན་རྒྱུ་མཚན་མེད་པ་སྤྲད་ཡག་མ་རེད་པ། འདི་ནང་བཞིན་གྱི་ད་ཁོ་ཕ་གི་རྒྱུ་མཚན་འདི་བཤད་དགོས་ཡོད་རེད། མ་འོངས་པ་ལ་ཡང་ད་དེ་ནས་འདི་བཏང་བས་འདི་ཕྱིན་སོང་། འདི་ལས་མང་ང་ཕྱིན་སོང་། འདི་ལས་ཉུང་ང་ཕྱིན་སོང་། ལྷག་འཕྲོས་འདི་ཡོད་དེ་གས་ཚང་མ་འགྲེལ་བཤད་རྒྱག་དགོས་ཡོད་རེད། སོང་ཙང་ད་ད་ནས་དེ་ཚོའི་ཐོག་ནས་ད་ཕ་གི་བགྲོ་གླེང་འདི་ཡག་པོ་བྱུང་སོང་། ཨེ་ནས། ད་ང་རང་ཚོ་གལ་ཆེ་ཤོས་དེ་ད་ཕ་གི་གཅིག་གི་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་ད་ང་རང་ཚོ་བཀའ་བློན་གསུམ་མ་གཏོགས་ཡོད་མ་རེད། ཡིན་པ་ཡིན་ནའི་ད་བཀའ་བློན་རྣམ་པ་ཚོས་ཀྱི་ད་ལྟ་སྤྱི་འཐུས་བོད་མི་མང་སྤྱི་འཐུས་ཀྱི་ཚོགས་འདུའི་འགྲོ་ལུགས་ཀྱི་སྒྲིག་གཞི་ལ་སོགས་པ་ད་དེ་གས་ཕ་གི་ཚོགས་འདུའི་ནང་ལ་ག་འདྲ་ག་འདྲ་བཀའ་མོལ་གསུང་གི་འདུག་ག་འདྲ་ག་འདྲ་ཕ་གི་བཀའ་ལན་གནང་གི་འདུག་དེ་གས་ལ་དགོངས་པ་བཞེས་དགོས་འདུག་མ་གཏོགས། ད་ཕ་གི་ཅིག་གི་གང་ཡང་མ་གསུང་བ་ཡིན་པ་ཡིན་ན་ད་དེ་གས་ལ་ཕ་གི་ཐུགས་མཉེས་པོ་གནང་ཡ་དང་དེ་ད་ག་ནང་བཞིན་གྱི་ཁོ་ཕ་གི་སྒྲིག་འཛུགས་དང་ཨེ་ནས་ཕ་གི་ལས་འཆར་དང་ཨེ་ནས་ཕ་གི་ག་རེ་ཟེར་དགོས་རེད། ད་བཀའ་བློན་ཚོས་མ་དངུལ་རྩིས་བཀའ་འཁྲོལ་ཞུས་པའི་སྐབས་ལ་ཡ་ཨེ་ནི་དྲི་བ་བཏང་མཁན་ལ་སོགས་པ་ད་དེ་ཚོ་ལ་གི་དེ་བཞིན་གྱི་ཕ་གི་ལས་རིམ་རྣམ་གཞག་དེ་ཡ་ག་རེ་ཟེར་དགོས་རེད། དཔལ་ལྡན་བཀུར་འོས་སྤྱི་འཐུས་ཚོགས་གཙོ་མཆོག་ལ་ཡ་ཞུ་དགོས་རེད་དེ། ཡིན་པ་ཡིན་ནའི་འདི་ཞུས་པའི་སྐབས་ལ་ཡ་བཀའ་མོལ་གསུང་མཁན་གྱི་བར་དེ་བཅད་དགོས་ཡོད་དུས་འདི་འདྲའི་གི་ཐོག་ནས་ཀུན་སློང་བཞེངས་ཡ་དང་ལུས་ཀྱི་རྣམ་འགྱུར་བསྟན་གནང་ཡ་དང་དེ་ཚོ། ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། བོད་རྒྱ་ཆེའི་མང་ཚོགས་ཟེར་དགོས་རེད་བ། ད་རང་དབང་ཅན་གྱི་ལུང་པ་ལ་ཡོད་བསྡད་མཁན་བོད་མི་ད་ཡོངས་སུ་རྫོགས་པ་ངས་ཞུ་ཐུབ་ཀྱི་མེད་དེ། གང་ཅིག་བརྒྱ་ཆ་མང་ང་ཅིག་གིས་ད་ཤ་ཚ་དང་སོ་སོའི་གི་སྒྲིག་འཛུགས་ཅིག་ཡིན་པའི་ཐོག་ནས་དོ་སྣང་བྱེད་ཀྱི་ཡོད་དུས། ད་དེ་ཚོ་དོ་སྣང་བྱེད་མཁན་ཚོས་གི་ཨེ་ནི་ཕ་གི་དངོས་སུ་མཐོང་ཐོས་བྱས་པའི་སྐབས་ལ་ཡིན་པ་ཡིན་ནའི་རྣམ་པ་ཚོས་གི་ཕ་གི་རྣམ་འགྱུར་བསྟན་སྟངས། བཀའ་མོལ་གསུང་སྟངས། ཨེ་ནི་ཕ་གི་ལན་འདེབས་ག་རེ་དྲི་བ་ག་རེ་གནང་བ་ཡིན་ནའི་འདི་ལ་ཡང་ལན་འདེབས་གསལ་པོ་གནང་བ་ཡིན་ན། ཨེ་ནི་ཁོ་ཡང་སེ་ཡང་སེ་ཡར་དྲི་བ་བཏང་དགོས་ཡ་དང་དེ་འདྲའི་གི་གནད་དོན་ཡོང་གི་མ་རེད། འདི་མ་ཡོང་བ་ཡིན་ན་ཨེ་ནི་ཅིག་མི་མང་གི་ནང་ལ་ཡིན་ནའི་ད་སྤྱི་འཐུས་འདི་གི་རྦད་དེ་དྲི་བ་མང་པོ་བཏང་གི་འདུག་ཟེར་གསུང་ཡ་ལ་སོགས་པ་དང་། སྤྱི་འཐུས་འདི་གི་སྐད་ཆེན་པོ་རྒྱག་གི་འདུག་ཟེར་ཡ་གི་གནས་ཚུལ་ཁོ་རང་ཆགས་ཀྱི་ཡོད་མ་རེད། ག་རེ་ཟེར་ཁོ་ཕ་གི་ཏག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 ་ཕེབས་བསྡད་པ་ཡིན་ན། ཨེ་ནི་ཅིག་ལན་འདེབས་གནང་མ་ཐུབ་པ་འདི་གས་ཡིན་པ་ཡིན་ནའི་ད་དེ་ངས་ད་ལྟ་ལན་འདེབས་རྒྱབ་ཐུབ་ས་མ་རེད། དུས་ཚོད་ཅིག་ རྗེས་ལ་ཡང་དུས་ཚོད་ཞུས་བྱས་འདིའི་སྐབས་དེ་ལ་ད་ལན་འདེབས་གསལ་པོ་བོད་གྲོས་ཚོགས་ཚོགས་འདུའི་ནང་ཕུལ་གྱི་ཡིན་ཟེར་འདི་གསུངས་བཞག་པ་ཡིན་ན་བཀའ་མོལ་གང་ཡང་ཡོད་མ་རེད། དེ་ནས་ཕར་ཅིག་སྐུ་ངོ་བཀའ་བློན་ཚོས་མ་མཁྱེན་པ་ཡིན་ན་ཕ་གིའི་དྲུང་ཆེ་དང་དྲུང་ཆེ་ཕྱག་རོགས་དང་དྲུང་འཕར་ལ་སོགས་པ་རྒན་དྲུང་ལ་སོགས་པ་ད་ཕ་གིའི་ལས་བྱེད་རིམ་པས་ཕྱིན་བཞུགས་ཡོད་དུས་ཁོང་རྣམ་པ་ཚོར་ཕར་བཀའ་འདྲི་ཞུ་ཡ་ཡོད་རེད། ས་གནས་ས་ཐོག་ལ་ད་དེང་སང་སྔོན་མ་དང་མ་འདྲ་བྱས་ད་ཅིག་ཝ་ཊི་སེབ་ཡིན་ནའི་རེད། ཨི་མེལ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཕ་གིའི་ཁ་པར་བཏང་གནང་གི་ཡོད་ནའི་རེད། འདི་གས་ཕ་གིའི་ཐབས་ཤེས་གནང་བྱས་ནས་ད་གང་བྱས་ཕ་གིའི་གཟི་བརྗིད་དང་ལྡན་པ་སྤོབས་པ་དང་ལྡན་པ། ཨ་ནི་ཕ་གིའི་ཅིག་དངོས་གནས་སོ་སོ་ང་རང་ཚོ་བོད་པ་ལུང་པ་ཡོད་མ་རེད་དེ་ཡིན་པ་ཡིན་ནའི་ཅིག་ད་མིའི་ལུང་པ་ལ་ཡང་ང་རང་ཚོའི་སྒྲིག་འཛུགས་བཙུགས་འཛམ་བུ་གླིང་གི་འགྲོ་སྟངས་གཞིར་བཟུང་གི་ང་ཚོའི་གི་ད་ཕ་གིའི་ག་ཟེར་དགོས་རེད། བཀའ་ཤག་ཡོད་པ། ད་ག་ནང་བཞིན་བོད་མི་མང་སྤྱི་འཐུས་དེ་ཡང་ཆོལ་ཁ་ཆོས་ལུགས་ད་ག་ནང་བཞིན་ཕྱི་རྒྱལ་ཁག་ལ་བཞུགས་མཁན་ད་དེ་འདྲས་ཀྱི་དངོས་གནས་དཔེ་གྲ་རྒྱས་པོ་དཔེ་དེ་ང་ཚོ་མ་སོང་ན་ཕ་གིའི་ངོམས་སུ་ཆོག་པ་དེ་འདྲས་ཀྱི་ཕ་གིའི་ང་ཚོ་སྒྲིག་འཛུགས་ཅིག་ཡོད་དུས་འདི་གས་ཀྱི་ཆེ་མཐོང་དེ་ཉར་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ལྷག་པར་དུ་ད་ཅིག་ཁ་སང་ཡང་ཅིག་ཞུས་པ་ཡིན། ཨ་ནི་ཅིག་རྒྱ་ནག་དམར་པོའི་གཞུང་ཡིན་ནའི་རེད། ང་རང་ཚོ་བོད་ནང་ལ་བཞུགས་མཁན་ཡིན་པ་ཡིན་ནའི་རེད། ཁོང་རྣམ་པ་ཚོས་ཀྱི་གཟིགས་པ་ཡིན་ནའི་ཅིག་བོད་ནང་ལ་བཞུགས་མཁན་ང་རང་ཚོ་བོད་མི་ཤ་ཁྲག་གཅིག་པའི་སྤུན་ཟླ་ཚོ་ཡིན་པ་ཡིན་ན་དགའ་དགོས་ཡ་དང་སྤོབས་པ་སྐྱེ་དགོས་ཡ། ཨ་ནི་ཅིག་དངོས་གནས་ཡིད་ཆེས་བྱེད་ཐུབ་ཡ་འདྲ་བོ་ཅིག་ད་ག་ནང་བཞིན་རྒྱ་ནག་དམར་པོའི་གཞུང་དང་དེ་ཁོང་རྣམ་པ་ཚོས་ཀྱི་ཕ་གིའི་ད་ཉིན་མཚན་མེད་པ་ད་ཕ་གིའི་ཞིབ་འཇུག་གནང་གི་ཡོད་དུས་ཁོང་རྣམ་པ་ཚོ་ཡིན་ནའི་ཅིག་སེམས་ནང་ལ་ཞེད་སྣང་དང་ཨ་ནི་ཕ་གིའི་དངངས་སྐྲག་དང་ཨ་ནི་ཅིག་དངོས་གནས་ད་བོད་པ་ཟེར་མཁན་མི་རིགས་དེ་ལས་སླ་པོ་ཅིག་མ་རེད་འདུག་བསམ་པ་ཅིག་དེ་འདྲའི་གི་སེམས་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཚོར་བ་སླེབས་ཡ་ལ་སོགས་པ་ད་དེ་འདྲའི་གི་ཕ་གིའི་དགོངས་པ་བཞེས་ནས་གནང་དགོས་འདུག་མ་གཏོགས་ད་ང་ཚོ་ཕ་གིའི་སྤྱི་འཐུས་གྲོས་ཚོགས་འདི་ཨ་ནི་ཅིག་གི་ཕ་གིའི་བཀའ་བློན་རྣམ་པ་ཚོས་བཀའ་ལན་གནང་སྟངས་ཡིན་པ་ཡིན་ནའི་རེད། བཀའ་བློན་རྣམ་པ་ཚོ་ཚང་མ་ད་ཞུ་གི་མེད་དེ། ད་ཕ་གིའི་ཅིག་ང་རང་ཚོ་བོད་སྐད་ཡིན་ནའི་རེད། བོད་ཡིག་ཡིན་ནའི་རེད། ཨ་ནི་ནང་དོན་ཡིན་ནའི་རེད། ཚིག་ཡིན་ནའི་རེད། འདི་གས་ཨ་ནི་ཅིག་ཕ་གིའི་མཁྱེན་གྱི་ཡོད་པའི་བཟོ་འདྲ་བོ་མཁྱེན་གྱི་མེད་པའི་བཟོ་འདྲ་བོ་ཅིག་འདི་འདྲའི་གི་རྣམ་པ་བསྟན་ཡ་ལ་སོགས་པ་ཨ་ནི་ད་ག་ནང་བཞིན་གྱི་ད་ང་རང་ཚོ་སྤྱི་འཐུས་གཅིག་གིས་གཅིག་ལ་ཡ་ཕ་གིའི་ཚིག་བེད་སྤྱོད་འདི་འདྲའི་བཏང་བྱས་ནས། དཔེར་ན་ཁ་སང་དགེ་བཤེས་གངས་རི་ལགས་ཀྱིས་ཚིག་ཅིག་བེད་སྤྱོད་བཏང་གནང་སོང་བ། ཨ་ནི་ཕ་གིའི་བཀྲ་མ་ཤིས་པ། དེ་ག་དུས་ཡིན་ནའི་ང་ལས་ཕ་གིའི་སྐད་ཆ་བཤད་དུས་བཀག་གི་འདུག་བྱས་ནས་འདི་འདྲས་ཀྱི་ད་ཚིག་དེ་འདྲས་བེད་སྤྱོད་བཏང་ནས་ཨ་ནི་དགེ་བཤེས་གངས་རི་ལགས་ཀྱི་འཁྲིས་ལ་བསྡད་མཁན་གྱི་སྤྱི་འཐུས་ཚོ་དགའ་པོ་ཞེ་པོ་ཅིག་བྱུང་སོང་། སེམས་པ་དགའ་པོ་ཞེ་པོ་བྱུང་ནས་ད་དེ་ཚོ་རྒྱ་ནག་དམར་པོའི་གཞུང་གིས་བལྟས་པ་ཡིན་ན། ཁོ་ཚོའི་དེ་ལས་མང་གད་མོ་ཤོར་གི་རེད་བ། ད་ག་ནང་བཞིན་གྱི་ཕ་གིའི་ད་ང་རང་ཚོ་བོད་ནང་ལ་ཡོད་མཁན་བོད་མི་རང་དབང་ཅན་ལ་ཡོད་པའི་བོད་མི་ཡོངས་སུ་རྫོགས་པ་ག་རེ་ཡིན་ནའི་མེད་ནའི་དངོས་གནས་དྲང་གནས་བོད་མིའི་སྒྲིག་འཛུགས་ལ་ཤ་ཚ་དང་དོ་སྣང་བྱེད་བསྡད་མཁན་འདི་གས་ཀྱི་སེམས་ལ་རྨ་ཁ་ག་ཚོད་བཟོ་གི་རེད་ད། ད་ཕ་གིའི་གསུང་ས་འདི་བཀྲ་མ་ཤིས་པ་འདི་ཟེར་གསུང་ས་འདི་དགེ་བཤེས་ལྷ་རམས་པ་ཅིག་རེད་བ་ད། ཁོང་གིས་ད་ཕ་གིའི་གསུང་ཡག་འདི་ག་རེ་གསུང་གི་ཡོད་རེད་ཟེར་ན། ཨུ་རུ་སུ་དང་སོག་པོའི་གི་ད་སྐུ་ཚབ་དོན་གཅོད་ཀྱི་གནད་དོན་འདི་ད་རེས་གླེང་སློང་མ་བྱེད་རོགས་བྱེད་ཟེར་ནས་ཚོགས་གཙོ་གི་བཀའ་ཕེབས་སོང་བ། ད་འདི་རྒྱུ་མཚན་དང་གནད་འགག་ཞེ་པོ་ཅིག་གི་ཐོག་ནས་ཕ་གིའི་གསུངས་བསྡད་ཡོད་དུས་ཙམ་མེད། ད་འདི་ཕ་གིའི་ལས་རིམ་རྣམ་གཞག་ལྟ་མཁན་གྱི་ཐོག་ལ་ཡིན་པ་ཡིན་ནའི་ད་འདིའི་སྐོར་ལ་བཀའ་མོལ་མང་པོ་གནང་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་ནའང་ཚོགས་གཙོ་གིས་ད་ཅི་འདི་གསུངས་སོང་བྱས་ནས་དངོས་གནས་དྲང་གནས་རྒྱུ་མཚན་དང་ལྡན་པ་གསུངས་སོང་བ། ད་ལྟ་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་པོ་གསུངས་པ་རེད། ཁོང་ད་སྤྱི་འཐུས་གྲོས་ཚོགས་ནང་ནས་ཕ་གིའི་ད་ཅིག་ཁྲིམས་དང་སྒྲིག་གཞི་ལ་སོགས་པ་ད་གྲོས་ཚོགས་ལས་དོན་བྱེད་ཕྱོགས་སྒྲིག་གཞི། ད་ག་ནང་བཞིན་ཚོགས་འདུའི་འགྲོ་ལུགས་ཀྱི་སྒྲིག་གཞི། སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་ལ་སོགས་པ་ཡོངས་སུ་རྫོགས་པ་འདི་གའི་ད་མཁྱེན་པའི་བདག་པོ་བྱེད་རུང་བ་ད། དེ་དེ་བཞིན་གྱི་ད་ཡང་བསྐྱར་དེ་ལ་ཡང་ཕ་གིའི་ལས་རིམ་རྣམ་གཞག་རྗེས་ལ་ཡང་ཚོགས་གཙོས་བཀའ་ཕེབས་བྱས་ནས་ནི་ད་མཇུག་སྐྱེལ་རོགས་བྱེད་ཟེར་དུས་ཙམ་ནས་ཡང་བསྐྱར་ད་ག་རང་གསུངས་བསྡད་དུས་ནི་དགེ་བཤེས་ལྷ་རམས་པ་ད་ལྟ་ཁ་སང་ཨ་ཀྲུག་ཚེ་བརྟན་ཁོང་གིས་ནི་ཕ་གིའི་ ཡང་བསྐྱར་དེ་ལ་འབོད་སྐུལ་ཞུས་དུས་ཙམ་པས་ད་ལྟ་བཀུར་འོས་སྤྱི་འཐུས་དགེ་བཤེས་གངས་རི་ལགས་ཀྱིས་ད་བཀྲ་མ་ཤིས་པ་དེ་འདྲས་བྱས་ནས་དེ་འདྲས་ཀྱི་ཚིག་བེད་སྤྱོད་བཏང་ཡ་དེ་ཚོ་ད་བློ་ཕམ་པོ་ཞེ་པོ་ཅིག་འདུག་དེ་དང་དེ་ལྟ་བུའི་གི་ཨ་ནི་དེའི་སྐབས་ལ་ཡ་ཨ་ནི་ཡང་ད་ལྟ་ང་ཚོ་འདི་ཡིན་ས་རེད། ག་རེ་ཟེར། བཀྲ་ཤིས་དོན་གྲུབ་ལགས་བྱས་ནས་བལ་ཡུལ་བཞུགས་ཀྱི་གསུང་གི་འདུག་བ། སྤྱི་འཐུས་ཁོང་རང་གིས་ཨ་ནི་ཕ་གི་ག་རེ་ཟེར་དགོས་རེད། སྤྱི་འཐུས་ཚོགས་གཙོ་ལ་ཡ་མཛུབ་གུ་བཙུགས་བྱས་ནས་ཏག་ཏག་བསྡད་ཀྱི་མ་རེད། ད་དྲང་པོ་འདི་མ་བྱས་ན་འདི་འདྲའི་གི་ཡ་རྫིག་རྫིག་དང་ཨ་ནི་ཕ་གི་ག་རེ་ཟེར་དགོས་རེད། ཁྱད་གསོད་བྱས་པའི་སྐབས་ལ་ཡང་ཁོང་གི་ཕྱག་རོགས་དེ་གས་ཐུགས་མཉེས་པོ་ཞེ་པོ་བྱུང་སོང་བ། ད་དེ་ཚོ་ང་ཚོ་རྒྱ་ནག་དམར་པོའི་གཞུང་ལ་དགོས་ཡ་དང་འདི་འདྲའི་གི་གནད་དོན་ཆགས་ཀྱི་ཡོད་དུས། མ་འོངས་པ་ལ་ཡང་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་སོ་སོའི་འཁྲིས་ལ་བཞུགས་མཁན་གྱི་ཨ་ནི་བཟང་སྤྱོད་དང་འགལ་བ། ང་ཚོ་ག་རེ་ཟེར་དགོས་རེད། བོད་དང་བོད་མི་འདི་གས་ཀྱི་ཨ་ནི་ཕ་གི་ག་རེ་ཟེར་དགོས་རེད། ཆེ་མཐོང་ལ་གནོད་པའི་གི་བཀའ་མོལ་གསུང་མཁན་དེ་འདྲ་ཡོད་པ་ཡིན་ན་ཕ་གི་གདོང་ནག་པོ་བྱས་ནས་བཞུགས་དགོས་འདུག་མ་གཏོགས། ད་འདི་གས་ལ་རྗེས་སུ་ཡི་རང་བྱས་ནས་གད་མོ་ཤོར་ཡ་ལ་སོགས་པ་འདི་འདྲའི་གི་ཁྱད་གསོད་ཕ་གི་ཁོང་རང་གི་ཚིག་ངན་པ་གསུང་མཁན་དེ་ལ་ཡ་རྒྱབ་སྐྱོར་བྱས་ནས་ཁྱད་གསོད་ཕ་གི་གསུང་ས་དེ་ལ་ཁྱད་གསོད་བྱས་པ་ཡིན་ན་འདི་ཏག་ཏག་ཁྱོན་ནས་བསྡད་ཀྱི་མི་འདུག་སོང་ཙང་སྡོམ་བརྒྱབ་པ་ཡིན་ན་ད་ཕ་གི་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་བཟང་སྤྱོད་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་སྤྱིར་བཏང་གི་ད་ཁ་སང་གྲོས་ཚོགས་ནང་ལ་ཡ་ད་ལྟ་ཀོ་ལི་གྷལ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ག་རེ་ཕེབས་ཡིན་པ། ད་ག་ནང་བཞིན་གྱི་ལྷ་མོ་གི་ལུང་བསྟན། ད་ག་ནང་བཞིན་གྱི་ང་རང་ཚོ་ད་ཅེས་སྲུང་མ་དམར་ནག་གནས་ཆུང་ཆོས་རྒྱལ་ཆེན་པོ་གི་བཀའ་ལུང་ལ་སོགས་པ་འདི་འདྲའི་གི་བཀའ་མོལ་འདི་འདྲའི་ཡོང་གི་འདུག་བ། འདི་ཡིན་དུས་ཙམ་ནས་ད་གང་བྱས་གང་ལྟར་ད་ང་ཚོ་ཕ་གི་སྤྱི་སེམས་ཀྱིས་ཕུང་བའི་ཨ་ནི་ད་གང་བྱས་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་ཨ་ནི་ཕ་གི་གནས་ཚུལ་སྤྱི་སེམས་ཀྱིས་ཕུང་བའི་གི་མི་འགའ་ཤས་ཀྱིས་ད་སྤྱི་ཚོགས་ནང་ལ་གནས་ཚུལ་བཟོས་ནས་ད་ང་ཚོ་ཕ་གི་སྤྱི་ཚོགས་ནང་ལ་དཀའ་ངལ་འཕྲད་ཡ་དང་སྤྱི་ཚོགས་ནང་ལ་ཡ་ང་རང་ཚོ་བོད་མི་ནང་ཁུལ་ཨ་ནི་ཅིག་མ་མཐུན་པ་ཆགས་ཡ། ད་དེ་གས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་འདྲེན་རེད་ད་བྱས་ནས་གསུངས་ཡོད་དུས། དེ་གས་ད་དངོས་གནས་སྤྱི་འཐུས་རྣམ་པ་ཚོས་ཀྱི་ཐུགས་ཀྱི་དགོངས་པ་ལ་བཞག་ནས། ད་ང་རང་ཚོའི་གི་རྣམ་པ་ཚོ་ལ་ཡ་སྤྱི་འཐུས་45ཚོ་ལ་ཡ་འོས་ཤོག་ཕུལ་བའི་སྐབས་ལ་ཡ་རྣམ་པ་ཚོ་ད་ང་ཚོ་དཔེར་ན་བྱང་ཨ་རི་འདྲ་པོ་ཞིག་ཡིན་པ་ཡིན་ན། ད་དེ་ལ་ཡ་མི་ཁྲི་བཞི་ལྔ་ཅིག་ཡོད་རེད་དེ། ཡིན་པ་ཡིན་ནའི་དེའི་ནང་ནས་ཅིག་ཨ་ཡོད་ནང་གི་ད་ཡོད་འདྲ་པོ་དེ་བདམས་བྱས་ནས་ཡ་གི་སྤྱི་འཐུས་གཉིས་ཡ་ད་གྲོས་ཚོགས་འཐུས་མི་ལ་ཕེབས་བསྡད་ཀྱི་ཡོད་རེད་པ། ད་དེ་དེ་བཞིན་གྱི་ཅིག་དབུས་གཙང་ཡིན་པ་ཡིན་ན་དབུས་གཙང་སྤྱི་འཐུས་10ཡོད་རེད། ད་ག་འདི་ཚོ་ཆོལ་ཁ་སོ་སོའི་ནང་ནས་སྤྱི་འཐུས་10་10ཡོད་རེད། ད་ག་ནང་བཞིན་ཕྱི་རྒྱལ་ཁག་ནས་ཡུ་རོབ་ཨོ་སི་ཀྲ་ལི་ཡ་སོགས་པ། ད་འདི་གས་ཅིག་ང་ཚོའི་མིག་དཔེ་བྱེད་ས་དེ་རེད་པ། ང་ཚོའི་གི་ཕ་གི་ཅིག་ཕ་གི་ལམ་སྟོན་བྱེད་ས་དང་མིག་དཔེ་བྱེད་ས་དང་ང་ཚོའི་གི་སྐུ་ཚབ་བྱས་ནས་གྲོས་ཚོགས་ནང་ལ་ཡ་ཅིག་ཕེབས་བྱས་ནས་ཨེ་ནི་ཅིག་བོད་མིའི་རྩ་དོན་དང་། ཨེ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཐོག་ལ་ཡ་ཅིག་ཕ་གི་ག་རེ་ཟེར་དགོས་རེད། སོ་སོའི་གི་བསམ་བློ་བཏོན་ཡ་དང་། འགན་འཁུར་གནང་ཡ་དང་། ཞབས་སྐུལ་ཞུ་ཡ་དང་། ད་ག་ནང་བཞིན་གྱི་གྲོས་ཚོགས་ང་ཚོ་བོད་མིའི་སྒྲིག་འཛུགས་དེ་ཚགས་ཚུད་པོ་བཟོ་ཡ་འདི་འདྲའི་གི་ཆེད་དུ་ད་ང་ཚོ་རྒྱ་ཆེའི་མི་མང་གི་རེ་བ་བརྒྱབ་ཡོད་དུས། ད་རེ་བ་བརྒྱབ་པ་དེ་སོ་སོའི་གི་འཇོན་ཐང་མེད་པ་ཅིག་སོ་སོས་མཐོང་གི་ཡོད་ནའི་གྲོས་ཚོགས་ནང་ལ་ཡ་ཞུགས་པའི་སྐབས་ལ་ཆེ་མཐོང་དང་ལྡན་པ། གཟི་བརྗིད་དང་ལྡན་པ། ཡ་རབས་དང་ལྡན་པ། རྒྱལ་ཞེན་དང་ལྡན་པ་བྱས་ནས་བཞུགས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་བྱས་ནས་ད་མ་ཞུ་རང་ཞུ་འདྲ་པོ་ཞིག་ཐུག་གི་འདུག་ག་རེ་ཡིན་ཞུས་པ་ཡིན་ན། ད་མི་མང་མང་པོ་ཞེ་པོ་ཅིག་གི་སེམས་པའི་ནང་ལ་ད་ག་རང་ཡོད་རེད། ད་ཡིན་པ་ཡིན་ནའི་ཁོང་རྣམ་པ་ཚོས་གི་ད་ཞུས་ནས་ག་རེ་ཡོད་རེད། ད་དགྲ་བསགས་རོགས་རེད། མ་དགའ་བ་བྱེད་རོགས་རེད། ད་འདི་ལས་གཡུག་བཞག་ན་དཀོན་མཆོག་མཁྱེན་བྱས་ནས་འདུག་སེ། ད་དངོས་གནས་ཅིག་ཕ་གའི་བློ་ཕམ་པོ་སེམས་པ་མ་སྐྱིད་པ་ཅིག་ག་རེ་ཟེར་དགོས་རེད། སྤྱི་ཟླ་3པ་འདི་སྐྱོ་ལྷིང་ལྷིང་བྱས་འགྲོ་དགོས་ཡ་གནས་ཚུལ་ཡོང་གི་ཡོད་རེད་དེ་གསུང་གི་ཡོད་མ་རེད། འདི་ཡིན་དུས་ཙམ་པས་ད་ང་རང་ཚོ་གི་འཇིག་རྟེན་གྱི་ཁ་དཔེ་ནང་ལ་ཡོད་པ་ནང་བཞིན་གྱི་མི་ལོ་60སླེབས་མཁན་ཅིག་ལས་ཕ་གའི་སྟངས་འཛིན་བྱེད་མཁན་དགོས་རེད་ཟེར་ནས་ཕ་གའི་འདི་འདྲའི་གི་དཔེ་ཅིག་འདུག་ཨ། ང་རང་ཚོ་ འོ་དེ་འདི་གཞི་བཟུང་གི་ད་ཕ་གི་ང་དང་ང་འདྲ་བོ་དེ་འདྲའི་རེ་ཟུང་རེ་ཟུང་གི་ད་རྣམ་པ་ཚོ་ལ་ཡ་བཀའ་བཏང་གི་མེད། ཞབས་སྐུལ་ཞུ་གི་ཡོད། ཨེ་ནས་རེ་བ་ཞུ་གི་ཡོད། འདི་ཡིན་དུས་ཙམ་ནས་གྲོས་ཚོགས་དེ་ཚོ་ཚོགས་པའི་སྐབས་ལ་ཡིན་ནའི་ཅིག་གཏམ་དཔེ་སྐྱོར་བ་ཡིན་ནའི་ཚིག་དེ་ཚོ་བེད་སྤྱོད་ཡག་པོ་བཏང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ད་དཔེར་ན་ཅིག་གྲོས་ཚོགས་ནང་ལ་ཡ་ཅིག་ལྷ་ཁང་རྙིང་མས་ཁེངས་བཞག་ཟེར་བྱས་ནས་ཕ་གིའི་གཏམ་དཔེ་སྐྱོར་མཁན་དེ་འདྲ་འདུག་བ། ད་ལྟ། ད་ག་ནང་བཞིན་གྱི་འདིའི་གི་ཚིག་འདི་མཉམ་དུ་ད་ཡང་ང་རང་ཚོའི་གི་ཅིག་ང་རང་ཚོའི་བོད་ཁ་བ་གངས་ཅན་གྱི་སྐྱབས་གནས་ཡོད་ན་མེད་ན་དེ་གི་མཚན་འདི་བོས་ཡོང་གི་འདུག་བ། ད་འདི་ངས་གི་ཞུ་ཐུབ་ས་མ་རེད་ད། ད་ལྟ་ཚིག་གཉིས་ཤིག་དྲངས་ཡོང་གི་འདུག་བ། ད་ལྟ་ལྷ་ཁང་རྙིང་མ་ཁེངས་པ་ཡིན་ན་ང་མེད་ཁོ་མེད་ཟེར་གི་བ་ཟེར་ཅིག་ད་དེའི་སྒང་ལ་ཡང་ཚིག་ཅིག་ཞུ་གི་འདུག་བ། ད་ང་འདྲ་པོ་དེ་འདྲའི་གི་དེ་འདྲའི་དངོས་གནས་ཅིག་གི་ཕ་གའི་འུར་འདྲ་ཞིག་ཐུབ་ན་མ་གཞི་དེ་འདྲའི་ཞུ་ཐུབ་ས་མ་རེད། དེ་ཡིན་དུས་ད་ང་རང་ཚོའི་སྔས་མ་ཅིག་ང་དུ་བ་མི་རྒན་པ་དེ་འདྲའི་མང་པོ་མཉམ་དུ་ད་ང་རང་ད་རྒན་པ་ཆགས་འགྲོ་གི་བ། དེ་ཡིན་ནའི་ད་སྐུ་བགྲེས་པ་མང་པོ་ཅིག་མཉམ་དུ་སྔས་མ་ལས་ཀ་བྱས་གོ་སྐབས་བྱུང་སོང་། ད་ག་ནང་བཞིན་གྱི་ད་ཁོང་རྣམ་པ་ཚོ་མང་ཆེ་ད་ཅིག་གི་འཇིག་རྟེན་དེ་ནས་ཕ་རོལ་ཏུ་ཕེབས་ཚར་བ་རེད། སོང་ཙང་ཨེ་ནི་ཁོང་རྣམ་པ་ཚོས་ཀྱི་སྔས་མ་དེ་འདྲའི་གསུང་ཡ་ཅིག་ཡོད་རེད། ད་སྐུ་དྲག་གི་ཞལ་ལ་སྤྲང་མགོའི་ཚོགས་འདུ་ཟེར་ཡ་ཅིག་འདི་ཨེ་ནི་མ་གནང་བྱས་ནས་དངོས་གནས་ཅིག་དཔེ་འདྲ་པོ་ཅིག་གཏམ་དཔེ་འདྲ་པོ་ཅིག་སྐྱོར་བ་ཡིན་ནའི་ཅིག་གཟི་བརྗིད་དང་ལྡན་པ། མ་འོངས་པ་ལ་ཅིག་གི་ང་རང་ཚོའི་སྤུ་གུ་བུ་ཕྲུག་ཚོ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་གཞོན་སྐྱེས་ཚོ་ཡིན་པ་ཡིན་ནའི་རེད། ཁོང་རྣམ་པ་ཚོས་ཀྱི་གཟིགས་པ་ཡིན་ནའི་དངོས་གནས་ད་ང་ཚོ་བོད་ལ་གཏམ་དཔེ་སྐྱོར་ཡ་མང་པོ་ཡོད་རེད། དེ་ཡིན་དུས་ཙམ་མས་དངོས་གནས་ཅིག་དགའ་དགོས་ཡ་ན་དེ་འདྲའི་ཅིག་གནས་སྟངས་ཆགས་ཀྱི་འདུག་མ་གཏོགས། ད་རྙིང་མ་དང་དེ་འདྲའི་སྐད་ཆ་བཤད་ཡོང་དུས་ད་དུ་བ་ཅིག་གྲོས་ཚོགས་གཟིགས་ནས་ཞལ་ལག་མཆོད་བསྡད་མཁན་དེ་འདྲ་ཡོད་ན། ཁོང་རྣམ་པ་ཚོས་ད་ཞལ་ལག་མཆོད་ཡ་ལ་ཕ་གའི་ཅིག་ག་རེ་ཟེར་དགོས་རེད། སྐྱོ་སྣང་འདྲ་སླེབས་ཡོང་གི་རེད་བ། སོང་ཙང་ད་དེ་འདྲའི་ཨེ་ནི་གྲོས་ཚོགས་ཀྱི་ཕ་གའི་ད་ངས་མཚན་ཞུ་གི་མེད། གྲོས་ཚོགས་ཀྱི་ཕ་གའི་བཀུར་འོས་སྤྱི་འཐུས་བགྲེས་པ་ལས་བྱེད་རྙིང་པ་དོན་གཅོད་ཟུར་པ། ད་དེ་འདྲའི་གི་ད་ང་རང་ཚོ་ཅིག་བོད་མིའི་སྒྲིག་འཛུགས་ནང་བོད་གཞུང་བོད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། བོད་དང་བོད་མིའི་ཐུགས་རྗེ་བཀའ་དྲིན་གྱི་གོ་སྐབས་འདི་འདྲའི་ཡག་པོ་རག་ནས་ད་ཅིག་ང་རང་ཚོ་བོད་གཞུང་ལ་ད་ཅིག་ཕ་གའི་ཆེ་མཐོང་གནང་ཡག་ཡོད་ན་མེད་ན་འདི་གས་ཆ་ཚང་གོ་སྐབས་རག་མཁན་མི་གཅིག་གིས་གྲོས་ཚོགས་ནང་ལ་བཀའ་མོལ་འདི་འདྲ་གསུངས་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་སོང་ཙང་ད་དེ་རིང་ཏོག་ཙམ་ཅིག་ད་ཨི་མོ་ཤན་འདྲ་པོ་ཅིག་ཆགས་སོང་། ག་རེ་ཟེར་ན། སྤྱིར་བཏང་གི་ད་མིའི་གྲོས་ཚོགས་དང་ཡག་ཐག་ཆོད་འགྲོ་ནས་བཀའ་མོལ་གསུང་ཡ་དེ་ད་ལས་འགན་རེད། གསུང་དགོས་རེད། དེ་ཡིན་པ་ཡིན་ནའི་ད་ད་ཅི་གོང་དུ་ཞུས་པའི་གི་གནད་དོན་འདི་ཚོ་ང་ཚོ་ད་ཅིག་རྒྱ་ཆེའི་མང་ཚོགས་ལ་ད་ཨིན་ཇིའི་ཚིག་ཡིན་པ་ན་ཧར་བྱེད་ཀྱི་འདུག་བ། ཨེ་ནས་ངོ་ཚ་པོ་ཆགས་ཀྱི་འདུག་བ། འདི་ཡིན་དུས་ཙམ་མས་དེ་ཚོ་ཡང་སྤྱི་འཐུས་མི་རེ་ངོ་རེ་གིས་མཁྱེན་བྱས་ནས་མ་འོངས་པ་ལ་ཨེ་ནས་དགོངས་པ་ལ་བཞག་ཡག་གི་ཆེད་དུ་ད་དེ་རིང་ངས་འདི་འདྲའི་འདྲ་པོ་ཅིག་ཞུས། ཨེ་ནས་ཅིག་ང་རང་ཚོ་དྲ་གྲོགས་གསན་གཟིགས་གནང་མཁན་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། དེ་བཞིན་གྱི་ད་ང་ཚོའི་མི་སྤྱི་འཐུས་ཚོ་གཅིག་པོ་བཀའ་ཤག་དང་སྤྱི་འཐུས་གཅིག་པོ་ལ་ཡ་ཞུ་ཡ་ཡོད་མ་རེད། ང་རང་ཚོ་རྒྱ་ཆེའི་མང་ཚོགས་དང་ད་ལྟ་ངའི་དྲ་རྒྱ་གཟིགས་བསྡད་མཁན་དྲ་གྲོགས་འགའ་ཤས་ཡོད་རེད། མང་པོ་ཡོད་མ་རེད། ཡིན་པ་ཡིན་ནའི་རྣམ་པ་ཚོས་ཡིན་པ་ཡིན་ནའི་ད་དངོས་གནས་ཅིག་ང་རང་ཚོ་བོད་དང་བོད་མི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན། ད་དེ་གས་ཀྱི་ང་རང་ཚོ་ལ་ད་ལྟ་ད་ང་ཚོའི་གི་སྤུ་གུ་འདི་གས་སྤུ་གུའི་སྤུ་གུ་ལ་ད་མི་ཨ་མི་རི་ཀ་ཡིན་ནའི་རེད། ཡུ་རོབ་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། ག་བ་ཡིན་ནའི་འཚར་ལོངས་བྱས་ནས་ཁོང་རྣམ་པ་ཚོ་མི་ཁོ་རང་ཚོ་ད་ཅིག་འཇོན་ཐང་ག་འདྲས་ཆགས་པ་ཡིན་ནའི་འདི་གནས་ཚུལ་ཁག་ཁག་རེད་མ་གཏོགས། ད་ལྟ་ང་དང་ང་འདྲ་པོ་འདི་འདྲས་ང་ལས་ཏོག་ཙམ་ཆུང་ང་སྐུ་བགྲེས་པ་ཡོངས་སུ་རྫོགས་པ་འདི་གས་ལ་ད་ང་རང་ཚོ་དངོས་གནས་བོད་ནང་ལ་བཞུགས་མཁན་གྱི་བོད་མིའི་ཐུགས་རྗེ་བཀའ་དྲིན་དང་ད་ག་ནང་བཞིན་གྱི་ད་ཅི་གོང་དུ་ཞུས་པ་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དང་བོད་མི་འདི་གས་ཀྱི་ཨེ་ནི་འདི་གས་ལ་བརྟེན་བྱས་ནས་བོད་མིའི་སྒྲིག་འཛུགས་དེ་སྔ་ཡིན་ན་བོད་གཞུང་དེ་ཚོ་ཚུགས་ཐུབ་ནས་ཨེ་ནི་ཅིག་ང་ཚོ་ཆེ་འབྲིང་ཆུང་ཚང་མ་ལ་ཡ་ད་བཀའ་དྲིན་བསམ་གྱིས་མི་ཁྱབ་པ་གི་འདུག་སེ་བསྐྱངས་ཡོད་རེད། ད་འདི་གས་ང་ཚོས་སེམས་ལ་བཞག་བྱས་ནས་ད་ཁ་སང་ད་ལྟ་ཤེས་རིག་གི་ད་ལྟ་བཀའ་བློན་མཆོག་གིས་ གཏམ་དཔེ་ཅིག་སྐྱོར་གནང་པ་རེད། དེ་དེ་བཞིན་གྱི་རྟ་རྒྱུག་པ་དང་ལྟད་མོ་ལྟ་མཁན་གཉིས་དེ་ཁ་ཁ་རེད་ཤག་བྱས་འདུག་གསུངས་པ་རེད། འདི་གནད་འགག་ཆགས་ཀྱི་ཡོད་རེད། རྟ་རྒྱུག་བསྡད་དུས་ཙམ་པའི་ལྟད་མོ་ལྟ་མཁན་ཚོས་ཀྱི་ཨེ་ནི་རྟ་རྒྱུག་མཁན་རྒྱུག་དུས་ད་གཅིག་གཅིག་གི་སྒང་གཅིག་ལས་གཅིག་མགྱོགས་པ་ཡོད་དུས་ཨེ་ནི་འགྲེལ་བཤད་མང་པོ་རྒྱག་གི་ཡོད་རེད་བ། ད་སོ་སོ་ཕ་གིའི་རྟ་རྒྱུག་མཁན་ཆགས་དུས་ཨེ་ནི་དཀའ་ངལ་འདུག་དཀའ་ལས་ཚད་ལས་མེད་པ་འདུག་བྱས་ནས་ཤེས་རིག་བཀའ་བློན་གྱིས་འདི་གསུང་གི་འདུག་བ། འདི་ཡིན་དུས་ཙམ་པས་ཨེ་ནི་ང་རང་ཚོ་གཅིག་གི་ཡང་གཅིག་ང་རང་ཚོ་བོད་མིའི་སྒྲིག་འཛུགས་དང་ང་རང་ཚོ་གཅིག་གི་ཕ་གིའི་ཕྱག་ལས་གནང་མཁན་དབུ་ལས་ག་འདྲས་ཡིན་པ་ཡིན་ནའི་ཁོང་རྣམ་པ་ཚོས་ཀྱི་ཕྱག་ལས་གནང་བའི་སྐབས་ལ་ཕྲན་བུ་ཕྲན་བུ་གི་ད་སོ་སོར་འདོད་པ་ཁེངས་མ་ཁེངས་འདི་འདྲས་བྱུང་བའི་སྐབས་ལ་ཡིན་པ་ཡིན་ནའི་དགོངས་པ་རྒྱ་ཆེན་པོ་བཞེས་ཡ་དང་། དུས་དང་རྣམ་པ་ཀུན་ཏུ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་སྔས་མ་ཡར་མར་ཆིབས་བསྒྱུར་གནང་ཐུབ་པའི་སྐབས་ལ་ཡང་ག་དུས་ཡིན་ནའི་ང་ཚོ་བོད་པ་ཚོ་ལ་ང་ཚོ་བོད་པའི་མི་དེ་འདྲ་འདྲའི་ནང་ནས་མ་འདྲ་བ་ཡིན་ད་བྱས་ནས་གསུངས་བསྡད་ཡ་འདི་གས་ཡིན་གཅིག་མིན་གཅིག་དགོངས་པ་ལ་འཇགས་འདུག་སོང་ཙང་ཨེ་ནི་ཡང་ད་མཐའ་དོན་ཨེ་ནི་གཅིག་གི་ག་རེ་ཟེར་དགོས་རེད། ང་རང་ཚོ་གཅིག་གཞིས་བྱེས་བོད་མི་ཡོངས་སུ་རྫོགས་པ་དེ་གས་ད་གཅིག་མྱུར་ནས་མྱུར་དུ་ཨེ་ནི་ང་ཚོ་གཞིས་བྱེས་ང་ཚོ་ད་ཚང་མ་མཉམ་དུ་འཛོམས་ཡག་དང་བཀྲ་ཤིས་ལོ་ལེགས་ཡོང་ང་། དེ་དེ་བཞིན་གྱི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨེ་ནི་སྐུ་ཚེ་རིང་པོ་བཞུགས་ཡག་དང་ཐུགས་ལྷོད་ལྷོད་བྱས་ནས་བཞུགས་ཡག་སྐུ་ཚེ་བསྐལ་བརྒྱར་བར་དུ་བཞུགས་ཐུབ་ཡག་གི་བཀྲ་ཤིས་སྨོན་འདུན་ཞུ་ཡག་ཡིན། ང་སྐལ་བཟང་ཚེ་རིང་ཡིན། ཨེ་ནི་མཐའ་དོན་ཨེ་ནི་གཅིག་ཆོས་ལུགས་རིས་མེད་ཀྱི་བླ་ཆེན་རྣམ་པ་ཚོ་དང་ད་ག་ནང་བཞིན་གྱི་གཅིག་ཕ་གིའི་བླ་སྤྲུལ་རྣམ་པ་ཚོ། ཨེ་ནི་ཕ་གིའི་དགེ་འདུན་རྣམ་པ་ཚོ་ཚང་མ་སྐུ་ཁམས་བདེ་ཞིང་སྐུ་ཚེ་རིང་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པའི་གི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། སྐལ་བཟང་ཚེ་རིང་། ཨེ་ནི་རྣམ་པ་ཚོ་ལ་ཡ་སྐུ་ཚེ་རིང་ཞུ་ཡ་ཡིན། བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས།